དེ་རིང་ཕྱི་ལོ་2025ཕྱི་ཟླ་3པའི་ཚེས་17རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དད་ལྡན་པ་440ཙམ་ལ་མཇལ་ཁ་བསྩལ་གནང་མཛད་འདུག། དེ་རིང་གི་མཇལ་བཅར་བའི་ཁྲོད་བོད་བརྒྱུད་ནང་བསྟན་གྱི་མཁས་པ་རོ་བར་ཊི་ཐར་མན་ལགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་135བར་བཞུགས་རྒྱུའི་མཚན་ལམ་ཕེབས་ཡོད་པའི་སྐོར་བཀའ་སྩལ་གནང་འདུག། དཔལ་ལྡན་ལྷ་མོ་Sri Devi came to him. དེ་རིང་མགོན་པོ་མཆོག་མཇལ་བ་ཧ་ཅང་སེམས་ཚོར་ཆེན་པོ་བྱུང་། མགོན་པོ་གང་ཉིད་ཀྱིས་ང་ཚོ་ཁོང་དང་མཉམ་དུ་ཡོད་པའི་མནལ་ལམ་ཞིག་གི་ནང་བོད་ཀྱི་སྲུང་མ་དཔལ་ལྡན་ལྷ་མོས་མགོན་པོ་མཆོག་ལ་ཁོང་གིས་འགྲོ་བ་ཕན་ཆེད་དགོངས་པ་བཞེས་ཀྱི་ཡོད་པ་བཞིན། ག་ཚོད་བཞུགས་ཀྱང་བཞུགས་ཐུབ་ཅེས་གསུངས་ཡོད་སྐོར་བཀའ་སྩལ་སོང་། ནང་པའི་ཆོས་ནང་སྒྱུ་ལུས་ཟེར་བ་ཞིག་ཡོད་པས་སྐྱབས་མགོན་རིན་པོ་ཆེ་ལ་དེ་ལྟར་ཡོད་ངེས་རེད། དངོས་གྲུབ་རིང་ལུགས་པ་རྣམས་ཀྱིས་དེ་ལྟར་ལྟ་ཚུལ་གང་འདྲ་ཡོད་ནའང་ཁྱད་པར་མི་འདུག། ངའི་བསམ་པར་གོང་ས་མཆོག་ག་ཚོད་བཞུགས་དགོས་བསམ་པ་ཟིག་ཀྱང་བཞུགས་ཐུབ་ངེས་རེད། ལྷག་པར་དུ་དེང་སང་འཛམ་བུ་གླིང་གི་ནང་དབང་ཆ་སྒེར་གཅོད་པ་མང་དག་ཅིག་ཡོང་གི་ཡོད་པའི་སྐབས་འདིར་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོའི་མཉམ་དུ་ཡུན་རིང་བཞུགས་རྒྱུའི་ཞལ་བཞེས་ཐོབ་པ་ཧ་ཅང་གི་དགའ་པོ་བྱུང་། ཡང་དད་ལྡན་པ་གཞན་ཁག་ཅིག་ལ་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བྱུང་བའི་ཚོར་སྣང་སྐོར་བཀའ་འདྲི་ཞུས་པར་ཁོང་རྣམས་ཀྱིས་གསུངས་དོན་ལ། ད་ལྟའི་མཇལ་ཁ་དེ་ལ་དཔེ་མི་སྲིད་པ་སྐལ་བ་བཟང་པོ་ཡག་པོ་བྱུང་། སྐལ་བ་བཟང་པོ་བྱུང་། རྒྱལ་བ་རིན་པོ་ཆེ་གི་130ཁོ་བསྡད་ཐུབ་པ་ལ་བརྟག་དཔྱད་མང་པོ་འདུག་གསུངས་སོང་། ལོ་130། དཔེ་མི་སྲིད་པ་ཞལ་བཞེས་ཡག་པོ་གནང་སོང་། ཞལ་བཞེས་ཡག་པོ་གནང་སོང་། ང་ཚོ་སྐལ་བ་བཟང་པོ་བྱུང་། དཔེ་མི་སྲིད་པ་ཡག་པོ་བྱུང་། རྒྱལ་བ་རིན་པོ་ཆེ་ཁོ་སེམས་ཁྲལ་སྒང་མ་ལོ་130བསྡད་ཐུབ་ཀྱི་རེད་ད་ཟེར་ང་ལ་ལག་པ་ལ་འཇུས་ནས་དེ་གསུངས་སོང་། ད་དེ་ངས་ད་ལྟ་དེ་ད་ལོ་ཁ་ཤས་ཤིག་རིང་ལ་ཡ་སོག་པོ་ནས་ཚུར་མི་མང་པོ་ཅིག་ཚུར་ཁྲིད་ཡོང་ཅིག། ད་དེ་ངས་གནས་སྐོར་དང་དེ་འདྲའི་ཙམ་མིན་པ། ད་ངའི་དམིགས་ཡུལ་དེ་ཨ་ནི་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དང་ཨ་ནི་འཆར་གཞི་དང་མ་འོངས་པ་གི་ཨ་ནི་ཅིག་ང་རང་ཚོའི་ཅིག་སྲིད་བྱུས་ག་འདྲ་ཅིག་ཡིན་པ་དེ་ངས་ཆ་ཚང་ཅིག་ངས་གོང་ནས་ཞུས་པ་དང་ཆ་ཚང་ཅིག་ངས་ངོ་སྤྲོད་ཞུས་བྱས་འདུག་ཟེར་ཅིག་ཁོ་རང་ཚོ་འདུག་ཅིག་གནས་སྐོར་ད་འཚམས་གཟིགས་ལ་འདུག་ཁྲིད་ཀྱི་ཡོད། དེ་བྱེད་དུས་སྒང་ལ་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་འདུག། ཁོ་རང་ཚོ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཅིག་ག་རེ་ཟེར་དགོས་རེད། དགོངས་པ་རྒྱ་ཆེན་པོ་ག་འདྲ་བཞེས་ཡོད་མེད་དང་། ཨ་ནི་སྐུ་ལས་ག་ཚོད་བསྐྱོན་པ། མཛད་འཕྲིན་ག་འདྲ་རྒྱས་ཡོད་མེད་དེ་ཅིག་ཁོ་རང་ཚོ་མཐོང་རྒྱ་དེ་ཆེ་རུ་འགྲོ་དུས་སྒང་ལ་ཡ་དེའི་ཐོག་ནས་ངས་ཕན་ཐོགས་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག། ཨོ་ད་དེ་རིང་དཔེ་མ་སྲིད་པ་སྐལ་བ་བཟང་། སྤྱིར་བཏང་གི་དེ་རིང་མཇལ་ཁ་བྱེད་མཁན་དེ་དམིགས་བསལ་གྱི་སྐུ་མགྲོན་དམིགས་བསལ་མི་མང་པོ་ཞེ་པོ་ཕེབས་འདུག། ཨ་ནི་ལྷག་པར་དུ་ང་ཚོ་དེ་རིང་དམིགས་བསལ་མཇལ་ཁ་གནང་། ཨ་ནི་སྐུ་མདུན་གྱིས་དེ་ནི་དངོས་གནས་ཐུགས་དགྱེས་པོ་གནང་ནས་དཔེ་མ་སྲིད་པ་ཨ་ནི་མཉམ་དུ་སྐུ་པར་སྒྲོན་ཡ་དེ་འདྲ་བྱུང་ནས་དཔེ་མ་སྲིད་པ་ཚོར་བ་སྐྱིད་པོ་ཨ་ནི་ཧ་ལས་པ་ཡག་པོ་བྱུང་སོང་། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་རེའི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་སུ་སྐུ་མགྲོན་དང་མང་ཚོགས་ཁག་ལ་མཇལ་ཁ་བསྩལ་གནང་མཛད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། ད་ལྟ་ང་ཁྱེད་ཁྲིད་ཡོད་དེ་ཁྱེད་རང་ཚོ་གནས་ཚུལ་བཏང་ས་ཡོད་མེད་ཀྱི་ད་ལྟ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དཀོན་མཆོག་གསུམ་གཏོར་བ་ལས་ཀྱང་སྦོམ་ཁོ་རང་དཀོན་མཆོག་གསུམ་སྦོམ་གྱི་ལས་ཡིན། ཨ་ནི་ད་དོན་གཅོད་ཀྱི་ངོས་ནས་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ དཀོན་མཆོག་གསུམ་སྦོམ་གྱི་དཀོན་མཆོག་གྲོས་ཚོགས་གཏོར་བ་ལས་ཡིན་ན་ངས་ང་དཀོན་མཆོག་གསུམ་ ཚང་མ་གང་ལ་ཡ་མཉམ་དུ་ལས་ཀ་ གྲོས་ཚོགས་དཀོན་མཆོག་གཏོར་བ་ལས་ཡིན་ན་ངས་ཇོ་བོ་རིན་པོ་གྲོས་ཚོགས་གཏོར་བ་ལས་ཡིན་ན་ངས་ ད་ལྟའི་དུས་ཚོད་ལ་གྲོས་ཚོགས་ དཀོན་མཆོག་གསུམ་གཏོར་བ་ལས་ངས་སྦོམ་ཁོ་རང་དཀོན་མཆོག་གསུམ་སྦོམ་གྱི་ལས་ཡིན་ངས། ཁ་མི་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ ཇོ་བོ་རིན་པོ། གྲོས་ཚོགས་ཀྱི་འཐུས་མི་ཡིན་པའི་སོང་ཙང་ཨ་ནི་དཀོན་མཆོག་གསུམ་སྦོམ་གྱི་དཀོན་མཆོག་གྲོས་ཚོགས་གཏོར་བ་ལས་ཡིན་ན་ངས་ང་དཀོན་མཆོག་གསུམ། ཨ་ནི་ད་ལྟ་རླུང་འཕྲིན་ཁང་ གྲོས་ཚོགས་དཀོན་མཆོག་གཏོར་བ་ལས་ཡིན་ན་ངས་ཇོ་བོ་རིན་པོ་གྲོས་ཚོགས་གཏོར་བ་ལས་ཡིན་ན་ངས། བོད་རིགས་སྤྱི་མཐུན་ཚོགས་པ་ དཀོན་མཆོག་གསུམ་གཏོར་བ་ལས་ངས་སྦོམ་ཁོ་རང་དཀོན་མཆོག་གསུམ་སྦོམ་གྱི་ལས་ཡིན་ངས། མེད་ཨ་ནི་ལྷག་པར་དུ་སྤྱི་མཐུན་ཚོགས་པའི་ ཇོ་བོ་རིན་པོ། གྲོས་ཚོགས་འཐུས་མི་ཚོ་ལ་ཡང་དེ་ཚོ་མུ་མཐུད་ནས་གནས་དགོས་ཡ་ དཀོན་མཆོག་གསུམ་སྦོམ་གྱི་དཀོན་མཆོག་གྲོས་ཚོགས་གཏོར་བ་ལས་ཡིན་ན་ངས་ང་དཀོན་མཆོག་གསུམ་ ཞུས་ཟིན་པ་རེད། གྲོས་ཚོགས་དཀོན་མཆོག་གཏོར་བ་ལས་ཡིན་ན་ངས་ཇོ་བོ་རིན་པོ་གྲོས་ཚོགས་གཏོར་བ་ལས་ཡིན་ན་ངས། སོ་སོ་སོའི་ངོས་ནས་ག་རེ་ དཀོན་མཆོག་གསུམ་གཏོར་བ་ལས་ངས་སྦོམ་ཁོ་རང་དཀོན་མཆོག་གསུམ་སྦོམ་གྱི་ལས་ཡིན་ངས། བོད་པའི་གནས་ཚུལ་གཅིག་པུ་མ་ཡིན་པ་ད་དེ་རྒྱལ་སྤྱིའི་གནས་ཚུལ་ཆགས་ཀྱི་ཡོད་སོང་ཙང་། ཨ་ནི་ཁོ་རྒྱལ་སྤྱི་གི་རྒྱ་ཆེ་ས་ནས་ དཀོན་མཆོག་གསུམ་སྦོམ་གྱི་དཀོན་མཆོག་གྲོས་ཚོགས་གཏོར་བ་ལས་ཡིན་ན་ངས་ང་དཀོན་མཆོག་གསུམ། དེ་གི་འོག་ལ་ཡ་གྲོས་ཚོགས་དཀོན་མཆོག་གཏོར་བ་ལས་ཡིན་ན་ངས་ཇོ་བོ་རིན་པོ་གྲོས་ཚོགས་གཏོར་བ་ལས་ཡིན་ན་ངས། དཀོན་མཆོག་གསུམ་གཏོར་བ་ལས་ངས་སྦོམ་ཁོ་རང་དཀོན་མཆོག་གསུམ་སྦོམ་གྱི་ལས་ཡིན། གཟབ་གཟབ་བྱེད་ངས་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། མྱངས་ཀྱི་རེད་ད། མི་གཞན་པའི་གི་སྡུག་པོ་བཏང་ནས་མ་བསྟན་ནས་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག། འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག། བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག། ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག། སྤྱི་ཚོགས་ནང་ལོགས་ལ་གཞན་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་གནོད་ཡ་ཅིག་རེད་འདུག་བས་འདི་བསམ་བློ་བཏང་ནས་སྐད་བཤད་དགོས་ཡ་དེ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མིས་ལྟ་ངན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད་སྡུག་པ་ཡིན་ནའི་རེད་ཅེས་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངའི་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག། དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཉར་ནས་བསྡད་ཡོད་རེད། ཤེས་ཀྱི་ཡོད་མ་རེད། དེ་ང་ཚོ་ཤེས་ཀྱི་ཡོད་རེད། རེད་བ། ཚང་མ་ཤེས། ད་ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། བྱས་ཙང་མིའི་ལག་ཆ་བྱེད་ཀྱི་ཡིན་པས་ད། མིའི་ལག་ཆ་བྱེད་དགོས་ན་ཕར་བོད་ལ་ཕར་ལོག་ཕྱིན། རྒྱ་ནག་ལ་ཕར་ལོག་རྒྱ་ནག་མགོ་བཏགས་བྱས་བསྡད་བཞག་ན་འགྲིག་གི་འདུག་བ། དེ་བ་ཚུར་ག་ཕྱིན་བསྡད་དགོས་རེད་ད། ང་ཚོའི་སྤྱི་ཚོགས་ནང་ལ་དཀྲུག་ཤིང་ར་བརྒྱབ་བྱས། ནུས་པ་ཏོག་བཟོ་རྒྱུ་དེ་མེད་པ་བཟོས་བྱས། འདུག་ཅིང་ཕན་མི་འདུག་བ། དེ་ཚོ་དྲན་ག་དེ་བསམ་བློ་བཏང་། ད་བོད་པ་ཅིག་ཡིན་ན། ནང་པ་ཅིག་ཡིན་ན། ལས་རྒྱུ་འབྲས་ལ་བརྩི་གི་ཡོད་ན། རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་ཡིན་མདོག་མདོག་བྱེད་མཁན་ཡིན་ན་ལྐུགས་པ་རེད་ད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་འདུག་འཚོ་བསྡད་ཡོད་རེད་མ་གཏོགས་གཅིག་གིས། ད་ལྟ་ཚང་མ་ལོག་གིས་ང་ཚོ་ལ་སྐད་ཆ་དྲི་ཡ་གཅིག་འདི་རེད་ད། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་ལ་ཁྱོད་ཚོ་ག་འདྲ་བྱེད་ཀྱི་ཡིན་ཟེར་ཡ་གི། དེ་རེད་བ། ད་ལྟ་བར་དུ་ང་ཚོ་འཚོ་བསྡད་ཡ་ཚང་མ་ལོག་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་བྱུང་བཞག་རྒྱུ་ཅིག་རེད་མ་གཏོགས་གཅིག་གི་གཞན་པ་སུ་གཅིག་གི་ཡོད་མ་རེད་ད། ཨ་ནི་ཆབ་སྲིད་ཀྱི་ཐོག་ལ་དཔེ་བརྒྱ་ཆ་དམའ་བོ་འདྲ་ཅིག་རེད་ཤག་སྤྱི་ཚོགས་བདེ་དོན་ཐོག་ལ་དཔེ་ཕོན་ཆེན་པོ་འདི་འདྲ་བཏང་བཞག་འདུག་ད་སྤྱི་ཚོགས་བདེ་དོན་ཟེར་མཁན་འདི་ལ་ཡ་མཐར་ཐུག་ཡ་གང་ཡང་ཡོད་མ་རེད། མི་གི་འདོད་པ་ཟེར་མཁན་འདི་མ་རྫོགས་ཀྱི་བར་དུ་ལ་སྤྱི་ཚོགས་བདེ་དོན་ལ་ཁོ་འདི་རྣམ་རྟོག་འགྲོ་ཡ་རེད་མ་གཏོགས། ཨ་ནི་གལ་ཅིག་མཐར་ཐུག་འགྲོ་རྒྱུ་ཡོད་མ་རེད། མི་གི་འདོད་པ་ཟེར་མཁན་འདི། འདོད་པ་ཟེར་མཁན་འདི་ཁོ་ཇེ་ཆེ་ནས་ཇེ་ཆེ་འགྲོ་ཡ་རེད་མ་གཏོགས། འདོད་པ་ཆུང་བར་ཕྱིན་ཆོག་ཤེས་མཁན་འདི་དེ་རིང་ཁ་སང་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ཡོད་རེད། བྱས་ཙང་འདི་ཡིན་དུས་ད་ང་རང་ཚོ་འདི་སླེབས་ཡ་དེ་བཙན་བྱོལ་བོད་མི་སྐྱབས་བཅོལ་བ་ཟེར་མཁན་དེ་ཆབ་སྲིད་སྐྱབས་བཅོལ་བ་ཅིག་ཆགས་ཡོད་རེད། བྱས་ཙང་ཆབ་སྲིད་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཆབ་སྲིད་ཀྱི་ལས་ཀ་ཐོག་ག་རེ་བྱེད་དགོས་ཀྱི་འདུག་ཆབ་སྲིད་ཀྱི་ཐོག་ནུས་པ་ག་རེ་སྤུངས་དགོས་ཀྱི་འདུག་ཆབ་སྲིད་ཀྱི་ཐོག་ལ་ང་ཚོ་དཔལ་འབྱོར་ག་འདྲ་བཏང་དགོས་ཀྱི་འདུག་འདིའི་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ད་སྤྱི་ཚོགས་ང་ཚོ་འདི་སྤྱི་ཚོགས་བདེ་དོན་གྱི་སྒྲིག་འཛུགས་མ་རེད། ང་ཚོ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཡིན་ཟེར་དགོས་རེད། རྩ་དོན་རྩོད་མཁན་གྱི་སྒྲིག་འཛུགས་ཡིན་ལབ་དགོས་རེད། བྱས་ཙང་འདི་འདྲ་གི་སྒྲིག་འཛུགས་ཅིག་བྱེད་དགོས་ཀྱི་ཡོད་ན། ང་ཚོ་འདི་སྤྱི་ཚོགས་བདེ་དོན་ན་དང་། ཨ་ནི་འདི་འདྲ་ཅིག་ག་ཟེར་བ་ད་བདེ་དོན་ལས་ཀ་ན་ཅིག་གཞིས་ཆགས་ཁག་ཚོ་སྐོར་ར་ན་ཅིག་བདེ་དོན་ལས་ཀ་རྐྱང་རྐྱང་བྱེད་བསྡད་པ་འདི་ལ་ང་ཚོ་གལ་གལ་ཅིག་ཐག་རིང་པོ་སླེབས་ཡ་ཡོད་མ་རེད་བསམ་གི་འདུག་བདེ་དོན་ཟེར་གི་ན་ནིང་སླེབས་ཡ་ད་ལོ་སླེབས་ཡ་ད་ལོ་སླེབས་ཡ་སང་ལོ་སླེབས་ཡ་རེད་མ་གཏོགས་གལ་གལ་ཅིག་ང་ཚོ་མཐར་གཏུགས་ནས་འགྲོ་ཡ་ཡོད་མ་རེད། ང་ཚོ་འཐབ་རྩོད་ཀྱི་ལས་ཀ་ཟེར་མཁན་དེ་དཀའ་ལས་ཅིག་རྒྱབ་དངོས་གནས་བྱས་པ་ཡིན་ན་ཀ་རེ་ཀ་རེ་དཀའ་ངལ་ཡོང་སྲིད་གི་རེད་དེ། འདི་ལ་དངོས་གནས་དྲང་གནས་ང་རང་ཚོ་གཞིས་བྱེས་མཉམ་འཛོམས་བྱེད་ཡ་དང་། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ན། ང་ཚོ་འཐབ་རྩོད་ཀྱི་ལས་ཀ་ཐོག་ལ་ང་ཚོ་གདན་འདྲེན་ཞུ་ཐུབ་ཀྱི་རེད་མ་གཏོགས། ཨ་ནི་བདེ་དོན་གྱི་ལས་ཀ་ཐོག་བསྡད་པ་ཡིན་ན་ང་ཚོ་གང་ཡང་ཡོང་ཡ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་འདི་ཚོའི་ཐོག་ལ་ངེས་པར་དུ་བཀའ་ཤག་གི་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ཨ་རི་མི་ནི་སོ་ཊ་ལ་ཡ། ཨ་ནི་ཁང་ཁུངས་འཛུགས་སྐྲུན་གྱི་ཆེད་དུ་ས་ཡ་4། ཨ་ནི་སྐྱེད་ཀ་དང་འདྲ་བ་དང་བུ་ཡོན་བཏང་ཡ་དང་། ཨ་ནི་དེའི་ཡིག་ཆ་ད་ཆ་ཚང་ཁོ་རང་ཚོགས་དྲུང་ལས་ཁུངས་ཕུལ་ཡོད་ཟེར་དུས་ཙམ་པ། ཨ་ནི་ཆ་ཚང་ར་ཞིག་གདེང་ཚོད་དང་ཆ་ཚང་ཆ་རྐྱེན་ཡོད་པ་ཅིག་ལ་ཡ་ངོས་འཛིན་ཞུ་ཆོག་གི་འདུག་སྟེ། དེ་ནས་ཚོགས་ཆུང་གི་ཚོད་དཔག་འཆར་གཞི་ཚོགས་ཆུང་གི་ཕྱག་བྲིས་དེ་གཟིགས་མ་སོང་གསུངས་པ་རེད། གཅིག་འདི་རེད། གཉིས་པ་དེ་ལ་ཡ་ད་ད་ལྟའི་ཚོད་ལ་ཡ་ཨ་རི་གི་རོགས་དངུལ་དང་དེ་གའི་ཚང་མ་ཐོག་ལ་ཡ་འགྱུར་བ་ཅིག་ཕྱིན་པ་རེད། ང་ཚོ་ད་རག་གི་ཡོད་མེད་དང་དེ་གའི་ཚང་མ་ལོ་ད་རེ་བ་སྐྱོང་གི་ཡོད་རེད། ད་ཡིན་ནའི་གི་ད་ལྟའི་གནས་བབ་དེ་ལ་ཐུགས་ཐག་ཆོད་ཡོད་མ་རེད། ད་ལྟ་འདིའི་ཐོག་ལ་ཡ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་གདེང་ཚོད་ལྡན་པ་ག་འདྲས་ཡིན་མིན་གྱི་ཐོག་ལ་ཡ་གསལ་བཤད་ཅིག་གནང་རོགས་བྱེད་ཟེར་བྱས་ཞུ་ཡས་གཅིག་འདི་ཡིན། དོན་ཚན་གཉིས་པ་འདི། ད་ལྟ་འདིའི་ལས་བསྡོམས་འདིའི་ནང་ལ་ཡ་གསུང་བཤད་ནང་ལ་ཡ་འཛུགས་སྐྲུན་དང་འབྲེལ་བའི་ལས་གཞི་མང་པོ་ཞེ་པོ་ཞིག་འདུག་ག་བ་ག་ས་ལ་མང་པོ་ཞེ་པོ་ཞིག་འདུག་འཛུགས་སྐྲུན་འདི་གའི་དེ་ཚང་མ་ལོ་ད་དུང་ཡིན་ནའི་གི་མུ་མཐུད་ནས་ད་ལྟའི་དཔལ་འབྱོར་གྱི་གནས་སྟངས་འདིའི་ཐོག་ལ་ཡ་ཆ་མ་འཛིན་པ་ཞིག་ཡིན་པ་སོང་ཙང་རང་འཇགས་གནང་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད་པས་ཞེས་བྱས་བཀའ་འདྲི་ཞུ་ཡས་གཅིག་འདི་ཡིན། འདི་ནས་ད་འཛུགས་སྐྲུན་ཆ་བཞག་པ་ན་གཞིས་ཆགས་ཁག་ལ་ཡ་ཁང་པ་སྐྱོན་ཡ་ད་ད་ག་ནང་བཞིན་འདི་མིན་པའི་གི་ད་རང་སྐྱོང་སྡེ་ཚན་མཉམ་འབྲེལ་ལ་ཡ་ཟབ་སྦྱོང་སྤྲད་ཡ་གི་ཆེད་དུ་འགྲོ་སོང་ཆེན་པོ་ལ་སོགས་པ་མང་པོ་ཞེ་པོ་ཅིག་འདུག་བཀའ་ཤག་སྐབས་12པའི་ཐོག་ནས་གངས་ཅན་སྐྱིད་གཤོངས་ཀྱི་གཡས་གཡོན་འདི་གའི་འདི་ལ་ཡ་ར་བ་བསྐོར་བ་རེད། དཔེ་མཛོད་བརྒྱབ་བྱས་མ་གིའི་བདེ་ལེགས་སྨན་ཁང་ཟུར་དུ་བར་དུ་ར་བ་བསྐོར་བ་རེད། ད་ར་བ་བསྐོར་རྒྱུ་འདི་གའི་འདིའི་ཐོག་ལ་ཆ་བཞག་པ་ཡིན་ནའི་གི་ག་ལ་གང་འཚམ་ཅིག་ལྕགས་སེང་འདི་གའི་འདི་རེད་བྱས། ལམ་ཁ་གི་མདུན་འདི་གའི་འདི་ལྕགས་སེང་འདི་གའི་ཚང་མ་བཟོ་བཅོས་བསྐྱོན་སོང་། ཁྲ་ལིམ་ལིམ་བཟོས་སོང་། ལམ་ཁ་མདུན་འདི་ཆུ་ཊང་ཀིའི་བར་གི་འདི་གའི་འདི། དེ་བཞིན་འདི་གའི་འདི་ལ་དམིགས་བསལ་གྱི་གནང་བ་དེ་འདྲ་མཐོང་མ་སོང་། དེ་ནས་ཡང་ལམ་ཁ་མདུན་འདི་ལ་ཡ་ལྕགས་ཤོག་གསར་པས་ཀྱི་བཀག་བྱས་འདུག་བཟོས་སོང་། དེ་ནས་བར་འདི་ནས་མར་ཁེ་པོ་ཞིག་གནང་མ་སོང་། གནང་མ་སོང་། ངས་ཀྱི་ནང་སྲིད་དྲུང་ཆེ་རྩ་ལ་བཅར་ཡིན། མདོག་ཉེས་པོ་འདུག་ད་འདི་ལམ་ཁ་ག་ལ་རེད་འདུག་ད་ཞེས་ཞུས་ཡིན། པེ་ཤག་མེད་གསུངས་འདུག་ངས་ནང་སྲིད་བཀའ་བློན་ལ་ཞུས་ཡིན། ཡས་གལ་མི་འདུག་ད་འདི་གས་འདི་ ཞུ་ས་དེ་གའི་གཞུང་སྒེར་དེ་དག་ཞུ་ས་འདི་ཚོགས་པ་འདི་གའི་འདི་འོས་དང་འབྲེལ་བ་མེད་ནི་ཡ་མེད་བཏང་བ་འདི་འདྲ་མ་རེད་པས། དོགས་པ་ཡོད། ཞེས་བྱས་དོགས་པ་ཡོང་ཆོག་གི་རེད་བ། ད་ལྟ་ལས་གཞི་གཞན་དག་འདི་གའི་ཚང་མ་ལོ་ལ་དེ་འདྲས་དང་འབྲེལ་བ་མེད་འགྲོ་བསམ་པའི་གི་ཚོར་བ་སྐྱེས་སོང་། འདི་བསྡད་ཞུ་གི་ཡོད། དེ་དེ་བཞིན་གྱི་བཀའ་ལན་ཡོད་པ་ཞུ།